ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་ལ་ལས་མེད་མགོན་པོ་ཡིན། དེ་རིང་ང་དང་ང་རང་འདྲ་བོ་ཅིག་མི་འདུག་ལས་མེད་ཅིག་ཚེ་ཆེ་ང་ཁོ་རང་མཉམ་དུ་སྐད་ཆ་བཤད་ཡ་ཡིན། ཚང་མ་ལ་གྲོགས་པོ་ཆེན་པོ་བྱུང་བའི་རེ་བ་ཡོད། དེ་རིང་ངའི་བརྙན་ཐུང་འདི་སུ་གང་ཅིག་ལ་ཊར་གེ་ཊི་བྱེད་རྒྱུ་དང་ག་རེ་དགོས་ཅིག་མེད་རོ། Entertainment purpose only ཡིན། ཨ་ནི་འདི་ནས་ཁྱོད་རང་ཚོ་ཤེས་ཡོད་ན་ཁེ་བཟང་ཆེ། ཤེས་འགྲོ་ལེན་འགྲོ་ག་རེ་དགོས་ཅིག་མེད་ན་ཨ་ནི་གཡུག་བཏང་རོགས་བྱེད་རོགས། ཨ་ནི་ཨེན་ཊར་ཊེན་མེན་ཊི་གི་རང་ལ་ལེན་རོགས་བྱེད། སུ་གང་ཅིག་ལ་ཊར་གེ་ཊི་བྱེད་རྒྱུ་དང་སུ་གང་ཅིག་ལ་ལབ་ཡ་དེ་མེད་རོགས། ངས་ལྟད་མོ་དེ་ད་རེས་ད་ག་ཞིག་ཆོབ་ཚ་བོ་ཅིག་བཟོ་དགོས་དྲན་ཅིག་ངས་བཟོ་གི་ཡོད། ཨ་ནི་གལ་སྲིད་ཁྱོད་ཚོ་སེམས་ན་ཕོག་པ་རེད་བྱས་ན་དགོངས་པ་ཁྱོན་ནས་མ་ཚོམ་ལས། སུ་གང་ཅིག་ལ་ཊར་གེ་ཊི་མེད་ལབ་ཚར་ཡིན་རོགས། ཡ་ནི་ཨེག་ཤན། ཨོའི་ཚེ་རིང་། དེ་སུ་ད། ང་དེ་ལས་ཀ་ཡོད། ཨ་རེ་ཧར་ཤོག་ད་ཁར་ད་ཡེ་ཤེས་ཀྱི་རྟག་པར་ལས་ཀ་འགྲོ་བྱེད་དེ་ཡོད་ལེ་ཡ། ཁར་ད། We got only one life, man. དེ་ཤོག་མི་ཚེ་གཅིག་མ་དེ་ཡོད་མ་རེད་ད་ཝེ། མི་ཚེ་གཅིག་དེ་ཁྱོད་ཧར་ལས་ཀ་འགྲོ་བྱེད་བྱེད་ནས་རྫོགས་བཏང་ཡིན་པས། དེ་ཟེར་ད་བི་ཆ་རོ་བཏུང་ད་ང་འགྲོ་དེ་སྐྱིའུ་ཆེན་དེ་བིན་ད་ཟེར་ད་ཡ། ཡ་ཡ་དེ་དེ་ད་ཟི། Come on. ཡོ་དེ་དུ་ཡ་བི་ཛི་ནེ་སི་ལྟ་བུ་བྱེད་ཡ་ཅིག་དེང་སང་ཡ་ཡ། ཁ་ཅིག་དེང་སང་ལས་ཀ་འགྲོ་བྱེད་ཡོད། ཀོ་ལེཇ་ཀོ་ལེཇ་བྱེད་དུས། རྒྱུ་རུང་ངུ་ཅན་ཐུག་ཟི་ཁྱོད་ཧ་རེ་ད་མཐོང་ཡ་མི་འདུག་ཨ་ད་དེང་སང་། ཨོ་ཀོ་ལེཇ་བྱེད་དུས། ཨ་ནི་ཨི་ཟི་དང་ལེ་གཞིས་ཆགས་ཁ་རེ། དེང་གྲོང་མི་ཟེར་རེད། སི་ཊི་བ་ལ་ཆེ་ཡོད་རེད། དེ་འདྲ་བར་གོ་ཁ་ལོ་འདི་ཆེ་མི་དེ་འདྲ་བྱེད་ཡོང་མ་རེད་ད་ཝེ། གཞིས་ཆགས་ཁྱོད་སྐྱེ་ས་རེད་བ། ད་ག་རང་འདི་ཆེ་བོ་རེད་ད་ག་ལེ་རེད། བདེ་བོ་མ་རེད། ཨ་ནི་ཕ་མ་ད་བདེ་བོ་མ་རེད། རེད་རེད་རེད། ཨ་ནི་ང་ཚོ་རུ་ལྟ་ད་གཞིས་ཆགས་རང་འདི་དེར་ད་ལྟ་བུ་དེ་ཡ། གཞན་པ་ག་བ་སྒྲུང་མ་རེད་ད་ང་ཚོ་མི་འདི་ད་ག་རང་འདི་གི་རེད་ད། ད་ག་རང་སྐྱེ་རེད་ད་ག་རང་ཤི་གི་རེད་ཨོ་སེ། ཁྱོད་ཚོ་རུ་ཡ་འཁྱམ་མ་འཁྱམ་མི་འདི་ལ་ས་གཞིས་ཆགས་ལི་ཡོ། ཞིག་མ་རེད་ད་ཨོ་སེ། ཨ་ནི་ར་ཇུ་དེ། चाय, एक चाय, एक चाय, या, एक चाय। जल्दी ले आना यार। ཨ་ནི། བདེ་བོ་རོ། བདེ་བོ་བདེ་རྐྱང་ཁྱོད་རང་བདེ་བོ་རོ། འདི་གར་ས་ད་གར་ས། Android. ད་དུང་ still. Oh my god. ཁ་ཅིག་བར་ད་པེ་ཤ་མེད་ཨ་ནི། ངས་ཅིག་འདིར་དེ། Apple iPhone 16 Pro Plus ཡ། Max. ཁྱིམ་ཚང་པོ་ཉར་གི་རོ། Android ད་ངས་སྐབས་སུ་གཡུག་ས་རེད། ཉི་མ་ང་ Android དགོས་ཡ། Android ཡོད་ཚོ་འདི་ཁ་ལོ་རེ་དཔེ་དགའ་གི་འདུག་ཡ། ཁ་ལོ་རེ། ཁ་ཚོ་དང་ཚོ་དང་པེ་ཤ་མེད། ག་དུས་ཡུ་སི་བྱེད་ན་མི་འདུག་དགའ་འདུག་ཨེ་མར་ཇེན་སི་ལ་དགའ་འདུག་མི་འདུག་ཕོན་བཏང་འགྲོ་དགའ་འདུག་མི་འདུག་ནབ་སོ་ཕོག་མི་འདུག་ཨ་ལས། ད་ལྟ་བར་དུ་ iPhone རང་ད་ལོ་5་འགྲོ། Continuously iPhone latest version ཡ། Future version ད་ལྟ་འདི་ད་ཡ་ལེ་ཡོད་མ་རེད་ད་མར་ཀེ་ཊི་ནང་། ཨ་ནི་རེར་པིས་རེད་ཧོ་ཡ། ཨི་ལོན་མཱསི་ཀི་ལ་ཡོད་མ་རེད་ད་འདི་བསམ་དང་། ཁྱོད་ད་ཉར་གི་ར་བ་ཤིན་ད་ཧོ། ཨ་ནི་ལ་ད། ལེ་ཆེར་ད་བྲོ་ཁར་ད་སི་རི་དེ་དེ་ནས་འཇོན་མི་འདུག་ད་ག་ལེར་ད་ཨེན་ཌྲོ་ཡིཌ་དུ་འཇོན་དེ་དེ་ཡིན་པས། ང་ཚོ་དེ་གཞིས་ཆགས་དེ་ནས་དེ་ཨའི་ཕོན། ཡ། ཨའི་ཕོན། བན་ཅི། འདི་གར་ས་ཁྱོད་ཕེལ་ཆེ་ས་འདྲ་བོ་བཤད། བེག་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 མང་པོ་ལྷག་ཡ། ཅང་ནང་བཞག་ཅིག་ཁོ་ཡ། ཨ་ནི། འདི་གཞིས་ཆགས་ལ་གླེང་གི་ནི་ཚོ་མི་འདོད། ཧ་གོ་ཡ། ཁ་ལོར་ད། ཡིག་ཚད་ཐར་མ་ཁ་ལོར་ད། ཡིག་ཚད་རྒྱུགས་མ་འཕྲོད་ནས་ལེན་ངེས་རྐྱང་རྐྱང་ར་འོ་ཡ། ཁྱོད་རང་ག་རེ་པ་སེ་འདི་ལེན་ནས་ངས་ཅང་ཏོག་བྱ་ཅིག་ཏུ་འཇུས་སོ། ང་ཚོ་ཅང་པོ་རེད་ད། ཁྱོད་པའི་སྐྱེ་མ་སྐྱེ་ད་བུ། དེ་སྐྱེ་ཕ་དུ་དེ་གཅིག་དྲུག་ཏུ་དེ། དེ་དེ་དེ་ཁྱོད་སྐྱེ་མི་དྲུག་ཏུ། ཆམ་ཏོག་དྲུག་དང་ལག་པ་ལོ་ཐམས་ཅད་དྲུག་ཏུ། མཐོང་དུ་མཐོང་ཕ་དུ་ད་ཨ་པེ་པེ་པེ་དྲུག་ཏུ་དེ་དེ་དེ། དོ་ལོ་མོ་དུ་ནག་པོ་ཡིན་གྱི་དེ་ཨུ་དེ། ཆམ་ཏོག་དྲུག་ཏུ་ཨ་ལེ། ཡོད་མ་རེད་ད་ཉི་མ་རྟག་པར་འཁྲུག་པ་བརྒྱབ་ནང་ལ་བན་ཁ་སང་འདི་གི་ལཱས་ལྕགས་རི་ཚེ་འདི་ཕྱིན་ཕྱིན་ད་ངོ་ཚ་ཆེ་མི་འདུག་པ། འདི་ད་ད་མི་ད་ད་ཡག་པོ་ཆམ་ཏོག་འདུག་ད། འོན་ཏེ་ད་ལིང་། འདི་ད་དེང་སང་མི་ཚང་མ་འདི་རྐྱང་རྐྱང་རེད་ད། ཨ་ལེ། ཨ་ནི། ཤེའུ་ལ། ཨ་ནི་ལ་ད་ཨང་། ལ་ད་ཁྱོད་རང་ཡག་པོ་ལ་ད་ཡ་ཨིན་ཊེ་རེ་སི་ཊིང་སོང་ནི་ལ་ད། ཨ་ཀྱི་སེ་ཨ་མ་ཕོན་ལས་འགྲོ་ཡོད་ད་ཤེས་གྱོ། ཨ་ལེ། ཆུ་ཚོད་ཡ་མ་ཚོགས་ཀྱི་ངོས་སུ་ཉིན་བེ་ནི་གི་ཡ། ཁྱོད་བེ་ཆུ་རྫིག་པོ་འདུག་ད་ད་བེ་གི། རོ་ལེག་སི། རོ་ལེག་སི། རོ་ལེག་སི་རོ་ལེག་སི། ངས་མོ་ལ་འདི་ཉོས་ལ་ཡིན་པ་ཧ་ལས་རེད། ཨེ་པལ་ཝོཆ་ཉོས་ལ་ཡིན་པ། ཨེ་པལ་ཝོཆ་བེད་གོང་ཁེ་ཡོད་ཡ་50,000་60,000་ཡ། ཆོ་མེད་ཀྱི་100,000་20,000་བ་ཅིག་ཆུ་ཚོད་ཉིན་ཁ་ཆོར་ད། དེ་འུ་ཆེ་མི་འདུག་ཁ་ལོར་དུ་རོ། ཨེ་འདྲ་རུ་རེ་ཤ་ཡ་ཚོ་བོ་པི་འདུག་ཡ། ཆུ་ཚོད་ནི་གཅིག་པ་རེད་དེ་སྒོར་མོ་ཁ་ལས་རེད། ཁྱོད་ཚོས་གྱོང་དང་ཁྱོད་ཚོ་ཁྱོད་ཧ་ཅར་སྒོར་མོ་300་རོ། འོ་འདི་དང་འདྲ་བོ་རེད་འདི་ལྟ་ཡ་ནི་ཡ། ད་དེ་སྒོར་འབུམ་ཁ་ཆོར་ཆེ་མི་འདུག་རོ། རེད། ཨ་ནི། ཡ། A few moments later. རྨོ་གཉིས་དྲུག་དེ་རྨོ་གཉིས་མཐོང་དེ། རྨོ་གཉིས་ཡ་ཞེ་མ་ལང་ཡ་འདུག་ཡ། ཨ་ཁ་ཤི་ནི། ཁ་སང་ང་ལ་མི་འདོད་ཁ་བཏང་དེ་བཞག་ས། ཨ་ལས། འདི་གི། ཞེ་མ་ལང་། ངའི་རོགས་པ་ཅིག་ལ་སོ། ངའི་སྐོར་ལ་སྐད་ཆ་བཤད་དེ་ཤི་ལས། བ་ལ་བ། ཇུས་གཏོགས་སུམ་མདོ་བརྗོད་ཨ། སུམ་མདོ་འདི་ལ་འཛོམས་བྱེད་མི་དེ་རྨོ་འདི་དང་པར་ཊི་ཁ་ཤས་བྱེད་ཨ། ཁོ་རང་གཉིས་དང་པར་ཊི་ཁ་ཤས་འཛོམས་བྱེད་མི་དེ་ངའི་སྐོར་ལ་སྡུག་ཅག་སྡུག་ཅག་ལབ་དེ་ཤི་ལས་ས། ཨ་འདྲ་ག་འདྲ་ལབ་ཐུབ་པོར། ང་ཚོ་རྣམ་པ་ཟེར་ནས་འདི་ལབ་རོགས། དུས་ལ་ལ་ད། རྒྱབ་ར་ལ་དེར་དེ་ཚོ་འཇོན་ཆེ་ཡོད་མ་རེད་ཧ་གོ་ཡ། ཁ་དོག་བཏང་དེ་མི་ཟེར་བའི་ད་ག་རང་རྐྱེན་ཟེར་ལས་མེད་པང་། ཕ་ཇུས་གཏོགས་རྐུབ་བཀྱག་ཡོད་སུམ་མདོ་དེ་ལ་འཛོམས་བྱེད་མི་འདོད། ངའི་སྐོར་ལ་སྡུག་ཅག་སྡུག་ཅག་ང་ཏོ་དམག་གི་དང་བ་གཉིས་སྐོར་ཤོར་མ་སོང་དུས་འཁྲུག་པ་རྒྱག་འགྲོ་དགོས་དྲན་སོང་དུས་ཕ་ལ། ཡོད་རླུང་ལངས་ས་ང་། ཨེ་འདྲ་འདུག་ད་ཤི་གི་ང་ཚོ་ཞིག་ཕ་ལ་ཡ་གཞིས་ཆགས་ལ་ད་མི་ཚང་མ་ཨེ་འདྲ་རེད་ཤི་ད། ཁ་ཆུ་བར་ད། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་ལགས། ཨ་ཅག་དཔལ་སྐྱིད་དང་ལྷ་སྐྱིད་བཀྲ་ཤིས་བདེ་ལེགས། ཨོ་བདེ་པོ་བདེ་རྐྱང་ཨ་ཅག་བདེ་པོ་ར། ཡ་ཡ། ཨ་ཆུ་ཡ། Bye bye. Good night. ད་ཁར་བོ་ད་འདར། ད་ཡག་ཏོ་ཅིག་འདུག་ར། མཐོང་སོང་། ཁར་ད་ཨོ་པོ་ཟིཊ་རེད་ད་ནི་ཁྱོད་ཚང་མ། ཨེ་འདྲ་ད་མི་ཚང་མ་མི་འདུག་ཨ་ཕི་ང་ག་འདྲ་རྩེ་རྒྱག་ར་པན་ཅོ་རྨོར་ཏོ་རེད་རྨོ་རེད་པན། རྨོ་རེད་ག་ནི་རྩེ་རྒྱག་ར་ད་བསམ་བཏང་ད། རེད། ངས་ད་ལྟ་ཁྱོད་ལ་ལབ་ཡོད་མ་ཤེས་ང་འདི། ང་འདྲ་འགྲོ་མེད་ད་ཁོ་ཚོ་འགྲོ་ལེ་ཝེལ་ལ་ང་ཧ་ཕབ་ཐུབ་རེད་ནི་ང་ད་ཁོ་པ་ར་ཁེ་བ་ཧར་དོ་ནི། ང་ད་མི་ལ་ཁ་བཏང་དགའ་བོ་རེད་མེད་ཨ། ཏག་ཏག་རེད། ད་ལྟ་ཁྱོ་ག་རྒྱུ་མི་ཤི་འགྲོ་ལ་མ་སེ་ས་དེ་ངོ་ལ་ངོ་དེ་མི་འདོད། དང་པོ་ནང་ལ་གཅིག་འཛིང་སིམ་འདོད། བོར་རེ་ངོ་ཚ་ཆེ་མི་འདོད་ཡོ། ང་ད་གཉིད་ཧོར་ཤོར་མ་སིམ་འདོད། ཨམ་ཅོ་ཉན་དེ་ཡིན་པ་ག་ལེགས་འདུག་ཅོ་ཚིག་སྡུག་རེ་སྡུག་ཅེ་ཆ་ཚང་ལ་ས། ཞི་ནང་ལ། འདི་ག་འདྲ་ལ་ཐུག་གོ་ར་པ་རེ། ཁྱོ་ག་དེ་ད་ལས་མེད་ལས་མེད་རེད་འདུག་རོ། ཁྱིམ་མི་འདི་ལས་ཀ་བྱེད་དུས་འདུག་རོ། ཨ་ནི་ཁྱོ་ག་འདི་ར་སི་རོ་བཏུང་རོ། ཨ་ལས། ཨ་ནི་ཁྱིམ་མི་འདི་ཁ་ཚོར་ལ་ཁྱིམ་མི་ཡག་ཐོག་བྱེད་དོ། ཁྱིམ་མི་ཁ་ཨ་འདྲ་ཚུགས་འདུག་ང་ད། ཆ། གནམ་དུ་སོ་ད་གཉིས་ཆ་ད་ཀྲའུ་ཀྲུ་གཉིས་འཛོམས་ཏེ་ཆགས་འོ་ཡ། ཨ་ནི་ཟེར་ཆབ་རི་ཆབ་རི་རེད་ཤག་ཡ་མ་ཚ་ལ། རེད་འདུག་རེད་འདུག་དངོས་གནས་རེད་འདུག་ད། ཆབ་རི་རེད་འདུག་འོན་ཏེ་ད་ལེ། ཨ་འདི་རྐྱང་རྐྱང་རུ་ར་ཅོག་ཚ་གཞིས་ཆགས་ལ་ད། ཨ་ལེ། ཨ་ནི། ཨ་ནི་ཞེ་པ་ཡོད། ལས་ཀ་འགྲོ་བྱེད་ཅིག་བྱེད་ན་འགྲིག་དོ་ཡག་པོ་དོ་རོ། རེད་རེད་རེད་རེད། མི་ལ་ཁ་འགྲོ་བཏང་ཨ་འདི་འདི་ནི་ཡ་ཅོག་ཚ་ལ། རེད། ཨ་ནི། ལ་ད་ཁྱོད་ག་བྱེད་ཨ་ནི། ད་ང་འགྲོ་ཡིན་ད་ལོ། ང་འགྲོ་ཡིན་ད། ད་ཨ་མ་ཡང་སྐད་དང་ཨ་ལེ། ཆུ་ཚོད་6་པ་ཟིན་སོང་། ད་ཁྱོད་འགྲོ་ཡིན་པས་ཡ་ཡ་འགྲིག་གི་འགྲིག་ཡ་ཡ་ཡ་ཨ་མཇལ་ཐུག་ཏུ་ཆུ་ཤོག་ལོ། རྟག་པ་དུས་རྟག་ཏུ་ཤོག་དེ་ལ་ང་ཡང་སྐད་ཆ་རུ་ཏི་ཏི་ཤི་ད་རེ་སྐྱིད་པོ་བྱུང་སོང་ལོ། ཨོ་ཡ་ཡ་ཤོག་ཤོག་ཡ་ཡ་བཱའི་བཱའི། མཇལ་ཐུག་ཨ་ནི་ཧོ། A few moments later. ཁོ་འདི་རེད་པས་ལས་མེད་ཚེ་རིང་ཡོད། Oh my God! Wow! ཁོ་ལས་མེད་ཚེ་རིང་ཡོད། སྤུ་གུ་འཇོན་ཐང་ཨ་ནི་ཞར་པོ་ཞིག་ཡོད་མ་ཁོ་ཡོད། ཁོ་འདི་རེད་ཁ་ལེགས་རེད། ཡིག་ཚད་ཕེལ་ཚར་འདུག་ཡོད་ལ་ས་ང་ལ་རྫུན་མ་བཤད་ཨ་ཆོད་དོ་ཡ། ད་ལས་རྫུན་མ་ཚ་བོར་འདུག་ཁོ་ཡོད། ཨ་ནི་འདི་རེད་ད་ཐོག་འགྲོ་ས་ཡོད་མ་རེད་ཁོ། ང་རང་འདི་ཆ་ཚང་སྐྱེལ་ཕྱིན་དེ་ནས་འགྲིག་གོ་ར། ཡོད་མ་བྱུང་ན་ཨ་ནི་ཞར་པོ་ཅིག་པའི་ནང་ཁར་ལས་ཤིག་དེ། ནང་ལས་ཁོ་རེད་མ་ཁོ་རྫུན་མ་བཤད་བར། ཨེ་འདྲ་མི་ཡ། མི་ཨེ་འདྲ་རྐྱང་རྐྱང་ཞིག་འཛམ་གླིང་ནང་། ཁ་ཆུར་ད་ང་གཅིག་པུ་ལྷག་སོང་ཆ་ཚང་ཡོད། ཁྱོད་དགོས་ཆ་དགོས་ཁྱོད་ཚོ་ཆ་དགོས།